འཕྲིན་ཁང་གི་དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་མཁན་རྣམ་པར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་དེ་རིང་གི་གླེང་མོལ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་གླེང་མོལ་ལེ་ཚན་གྱི་ནང་དུ་བོད་ཀྱི་དམངས་ཁྲོད་རིག་གནས་ཁྲོད་ཀྱི་འབྲོག་གླུ་དང་ཡང་དེང་དུས་ཀྱི་བོད་ཀྱི་གླུ་དབྱངས་ལེན་མཁན་ངག་དབང་ལགས་གདན་འདྲེན་ཞུས་ཡོད། ངག་དབང་ལགས་ཀྱིས་འཛམ་གླིང་གི་གླུ་གཞས་དང་སྒྱུ་རྩལ་ཞབས་བྲོ་དུས་སྟོན་ཆེན་མོ་ཟེར་བ་དེ་དང་། ཡང་དབྱིན་ཇིའི་ལུང་པ་གི་The O2 Arena ཚོགས་ཁང་ཆེན་མོ་སོགས་སུ་མི་མང་ཁྲི་ཚོ་བཞི་ལྷག་འཛོམས་ས་གི་ལྟད་མོ་བ་གི་མདུན་ནས་ང་ཚོའི་བོད་མཐོ་སྒང་གི་གླུ་གཞས་སྒྱུ་རྩལ་གྱི་ཐད་ནས་འཁྲབ་སྟོན་གནང་མྱོང་བ་མ་ཟད། ཉེ་བའི་ཆར་ཡིན་ན་དབྱིན་ཇིའི་BBC གསར་ཁང་གིས་ཐེངས་ཁ་ཤས་ལ་ངག་དབང་ལགས་ཀྱི་གླུ་དབྱངས་དང་མི་ཚེའི་ལོ་རྒྱུས་ཀྱི་སྐོར་ནས་བཅར་འདྲི་དང་རྒྱང་སྲིང་བྱས་མྱོང་། ངག་དབང་ལགས་ཁྱོད་བདེ་མོ་ཡིན་ན། ཨོ་ང་བདེ་མོ་ཡིན། ཚེ་རིང་སྐྱིད་ཁྱོད་བདེ་མོ། བདེ་མོ། ཨ་ནི་ཐོག་མ་ཡིན་ན་ད་ངག་དབང་ལགས་ཁྱོད་རང་གི་འབྲོག་གླུ་དང་ད་ག་ནང་བཞིན་གྱི་ད་སྒྲ་སྙན་དཀྲོལ་ཏེ་ཨ་ནི་དེང་དུས་ཀྱི་གླུ་དབྱངས་དེ་འདྲའི་ལེན་གྱི་ཡོད་ས་རེད། ཁྱོད་རང་གི་ཁྱད་ཆོས་གཙོ་བོ་དེ་གང་ཡིན་ན། ད་ངེད་ཀྱི་གཞས་ཀྱི་ཁྱད་ཆོས་ཟེར་ན་སྒྱུ་རྩལ་འདྲ་བོ་དེ་ཅིག་ལ་ཡིན་ན་ངེད་ཀྱི་གཙོ་བོ་དེ་ད་ཆུང་ཆུང་སྒང་ནས་ངེད་ཀྱི་ད་འབྲོག་གླུ་ད་ང་ཚོ་བོད་པ་གི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་འབྲོག་གླུ་ཡོད་རེད་པ། རེད། འབྲོག་གླུ། འོ་དེ་འབྲོག་པ་གི་འབྲོག་གླུ་ད་དེ་ངས་ང་རང་གི་དཔེ་ཆུང་ཆུང་སྒང་ནས་མང་པོ་སྦྱངས་ཡིན་རེད་པ། ནི་དེ་མང་པོ་སྦྱངས་དུས་ཚང་མ་ལ་དེ་གི་དེ་ངས་དཔེ་ཡག་པོ་བཏང་ཐུབ་ཀྱི་ཡོད་བསམ་གི། ཨ་ནི་ད་ང་ཚོ་སྤྱིའི་ཆ་ནས་ཨ་ནི་བོད་མཐོ་སྒང་ནས་འཚར་ལོངས་བྱུང་མཁན་གྱི་མི་གཅིག་ཡིན་ན་ང་ཚོ་ལ་གཏམ་དཔེ་གཅིག་ཡོད་པ་རེད། ད་དཔེ་བཞག་ན་ཅིག་ཁ་གདངས་ཤེས་པ་ནས་གླུ་ལེན་ཤེས་ཀྱི་ཡོད། ཨ་ནི་གོམ་པ་སྤོ་ཤེས་པ་ནས་ཞབས་བྲོ་གདངས་ཤེས་ཀྱི་ཡོད་ལབ་ནས་དེ་འདྲའི་ལབ་སྲོལ་ཡོད་པ་རེད། ད་ག་ནང་བཞིན་གྱི་ད་ང་ཚོའི་བོད་ཀྱི་གཞས་པ་གཞས་མ་ཡིན་ན་ད་འདི་དུས་ཚོད་འདི་ལ་ད་དཔེ་དེ་ཧང་སང་གི་མང་པོ་བྱུང་གི་ཡོད་རེད། ཡིན་ན་ཡང་ང་ཚོའི་རང་མི་རིགས་ཀྱི་དམངས་ཁྲོད་ཀྱི་རིག་གནས་དཔེར་ན་འབྲོག་གླུ་ལྟ་བུ་ད་རྒྱལ་སྤྱིའི་གར་སྟེགས་སྟེང་ལ་འཁྱེར་མཁན་ཉུང་ཉུང་རེད། ཨ་ནི་ངག་དབང་ལགས་ཀྱིས་ཅིག་གར་སྟེགས་འདི་འདྲ་ཅིག་དང་ཡང་ན་ལམ་ཁ་འདི་འདྲའི་ཅིག་ག་འདྲས་སེ་འཚོལ་ཡིན། གི་འབྲོག་གླུ་དེ་ཡང་ང་རང་ཚོ་བོད་པ་གི་ཐུན་མོང་མ་ཡིན་པའི་ཅིག་གཞས་བཏང་སྟངས་ཀྱི་ཅིག་གདངས་ཡིན་ན་རེད། ཨ་ནི་སྐད་ཡར་མར་བཀྱག་སྟངས་ཡིན་ན་དེ་ཚོ་ཅིག་རྒྱལ་སྤྱིའི་གི་སྒང་ལ་ཅིག་འགྲོ་ཐུབ་ན་ཡག་པོ་འདུག་བསམ་གྱི་ང་རང་དེ་འདྲའི་གི་སྔོན་མ་ནས་དེ་འདྲའི་བསམ་བློ་དེ་འདྲ་ཡོད་རེད་པ། རེད། བྱས་ཙང་ད་དེ་གི་ད་ད་ལོ་འདྲ་བོ་ཡིན་ན་ཅིག་ད་ལོ་ལོ་ད་2015གི་ལོ་འགོ་དུ་བ་ལ་ཡང་ངེད་ཀྱི་གཞས་ཁ་ཤས་ཅིག་དེ་ནི་ངའི་རོགས་པ་ཅིག་མཉམ་དུ་ཨ་ནི་དུས་སུ་སྒྲ་ཐག་སྒང་བཅུག་བྱས། ཨ་ནི་དེ་གི་ངའི་གཞས་གཉིས་དུས་སུ་BBC གི་དྲ་རྒྱ་སྒང་ཡར་བཅུག་ཡིན་པ། རེད། བཅུག་དུས་ཙམ་ལ་ཨ་ནི་BBC གི་ཁོ་རང་ཚོའི་ལམ་སང་དེ་ཅིག་ནང་འགྲོ་ཡིན་ས་རེད། སྤྱིར་བཏང་BBC གི་དྲ་རྒྱ་ནང་གཞས་བཅུག་མཁན་སྟོང་ཕྲག་མང་པོ་ཡོད་རེད། ད་ཡིན་ན་ཡང་ཁོང་ཚོས་ད་ང་རང་ཚོའི་བོད་པ་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ཡང་ཅིག་གཞས་ད་འབྲོག་གླུ་ད་ཅིག་ཐུན་མོང་མ་ཡིན་པ་ཅིག་ཁྱད་ཆོས་ཡོད་པ་ཅིག་ཡིན་དུས་ཙམ་ལ་ཁོང་ཚོས་དེ་མ་འདྲ་འདྲ་བོ་ཅིག་མཐོང་ཡིན་ས་རེད། བྱས་ཙང་དེ་གི་ཁོང་ཚོས་ངེད་ཀྱི་གཞས་གཉིས་ཁོ་རང་ཚོས་ཡ་དེ་དྲ་རྒྱ་ནང་གི་ཡ་འཐེན་བྱས། ཨ་ནི་དེ་ནི་BBC གི་ནང་ལོགས་ལ་ད་Introduce དེ་ཡང་BBC གི་མཚམས་མཚམས་མ་གཞས་ཡ་དེ་འདྲ་སྐད་བཏང་ནས་དེ་པ་རོ་པ་རོ་དུ་ཨ་ནི་གཞས་བཏང་མཁན་དེ་འདྲ་བཅུག་ཡ་ཅིག་ཡོད་རེད། བཏང་ཡ་ཅིག་ཡོད་རེད། འོ་དེ་གི་ཁོང་ཚོས་ངེད་ཀྱི་གཞས་གཉིས་ཨ་ནི་དེ་ནི་སྤྱི་ཟླ་བཞི་པ་གི་ཟླ་འགོ་དུ་ངའི་གཞས་གཉིས་BBC གི་དྲ་རྒྱ་ནང་བཏང་སོང་ཨ། རེད། འོ་དེ་བཏང་བྱས་ཨ་ནི་དེ་གི་དེ་བཏང་དུས་ཙམ་ལ་ཡང་དེ་ཁོ་རང་ཚོའི་BBC སྤྱི་བཏང་གི་ད་ཉན་མཁན་དཔེ་མང་པོ་ཡོད་རེད། ཡོད་དུས་ཙམ་ལ་མི་མང་དེ་ཚོའི་ངོས་ནས་ཡང་ཁོང་ཚོ་ཅིག་ཉན་མཁན་དང་དེ་འདྲ་མང་པོ་བྱུང་བྱས། ཨ་ནི་དེ་ནི་ག་རེ་ཟེར་དགོས་ཅིག་དགའ་བོ་བྱེད་མཁན་དང་དེ་འདྲ་མང་པོ་བྱུང་ཡིན་ས་རེད། རེད། འོ་དེ་འདྲ་ཡིན་དུས་ཙམ་ལ་ཨ་ནི་དེ་གི་ཁོང་ཚོས་ད་རྗེས་ནས་ཡང་ཁོང་ཚོས་ང་སྤྱི་ཟླ་དྲུག་པ་གི་ནང་ལོགས་ལ་BBC ཁོ་རང་ཚོའི་ངོས་ནས་ང་BBC གི་ད་ལྟ་ཁོ་རང་ཚོའི་ད་གཞས་བཏང་ད་ལྟ་ལས་ཁུངས་ཆེ་ཤོས་དེ་ནང་ཡ་སྐད་བཏང་བྱས། ཨ་ནི་དེ་ཁོ་རང་ཚོས་ངའི་གཞས་དྲུག་ཨ་ནི་གཞས་དྲུག་སུ་དུ་རེ་ཁོ་རང་ཚོས་སྒྲ་ཐག་ཡ་བཅུག་ཨ་ནི་མཉམ་དུ་ལ་ཅིག་ངེད་ཀྱི་ད་ལོ་རྒྱུས་ཟེར་ན་འདྲ་གི་འདུག་དེ་ཚོ་ཅིག་ད་དྲི་བ་དྲིས་ལན་འདུག་སྐམ་ཅིག་རེད། ཨ་ལེ། རེད་རེད། དེ་ནས་ངག་དབང་ལགས་ད། ཉེ་བའི་ཆར་ང་ཚོའི་BBC གསར་ཁང་གིས་ཁྱོད་རང་ད་བཅར་འདྲི་བྱས་བཞག་རྒྱུ་ཁ་བྱང་དེ་ལ་བོད་ཀྱི་དགེ་འདུན་པ་ཟུར་པ་ཞིག་ཨ་ནི་དེང་དུས་ཀྱི་བོད་ཀྱི་ད་ཅིག་གླུ་གཞས་སྒྱུ་རྩལ་བ་གྱུར་བའི་ལམ་བུ་ཟེར་ཡ་གི་དེ་འདྲའི་ཁ་བྱང་དེ་འདྲའི་བྱས་བྱས་ཨ་ནི་བཅར་འདྲི་ཅིག་བྱས་བཞག་འདུག་དེ་ཡིན་དུས་ད་སྔོན་མ་ཁྱོད་རང་དགེ་འདུན་པ་ཡིན་དུས་སྐབས་ལ་གྲྭ་ས་ནས་ཨ་ནི་སློབ་གཉེར་དང་དེ་འདྲའི་གནང་ཡིན་གྱི་རེད། དེ་ནས་ཅིག་འདིའི་བརྒྱུད་རིམ་ཅིག་ཡོད་ར། འགྱུར་བ་འགྲོ། འགྱུར་བ་གི་བརྒྱུད་རིམ་དེ་ངོ་སྤྲོད་ཅིག་བྱས་དང་། ཐོག་མར་འབྲོག་པ་བྱས། དེ་ནས་གྲྭ་བ་བྱས། དེ་ནས་དབྱིན་ཇིའི་ལུང་པ་གི་གཞས་བཏང་མཁན་མི་དགའ་བོ་བྱེད་མཁན་ཅིག་བྱུང་རྒྱུ་གི་བརྒྱུད་རིམ་དེ། རེད་རེད་རེད། ད་ལོ་རྒྱུས་བཤད་ན། ད་དང་པོ་ང་ད་ཅིག་མདོ་སྨད་ཀྱི་འབྲོག་པ་གི་མི་ཚང་གཅིག་གི་ནང་དུ་ང་སྐྱེས་རེད། དེ་གི་ཨ་མ་གི་ཆུང་ཆུང་སྒང་ཨ་མ་གི་ཡ་ང་རྒྱབ་ལ་ཁུར་བྱས། དེ་གི་ཨ་མ་གི་སེམས་ཅན་དེ་ཚོ་ང་ཚོ་དཔེ་སེམས་ཅན་མང་པོ་ཡོད། སེམས་ཅན་ལ་ཡ་ལྟ་གི་ འཚོ་གི་འཚོ་གི་བྱས་སེམས་ཅན་དེ་ཚོ་ལྟ་གི་ལྟ་གི་ཨ་ནི་དེ་ཨ་མ་གིས་འབྲོག་གླུ་དཔེ་མང་པོ་བཏང་གི་རེད། བྱས་ཙང་ངས་དེ་འབྲོག་གླུ་དེ་ཚོ་དཔེ་དེ་ཆུང་ཆུང་སྒང་ནས་ཨམ་ཅོག་ནང་དཔེ་གོ་བསྡད་ནས་དཔེ་སྙན་པོ་མཐོང་གི་ཡོད། བྱས་ཙང་དེ་གི་ཨ་མ་རྩ་ནས་ངས་དེ་འདྲའི་གཞས་མང་པོ་སྦྱངས་དེ་འདྲ་བྱས་རེད། དེ་ནི་ང་རང་ཡིན་ན་ཆུང་ཆུང་སྒང་ནས་དཔེ་དེ་གཞས་ལ་དཔེ་དགའ་བོ་དང་དོ་སྣང་ཞེ་དྲག་ཡོད། འོ་དེ་གི་དེ་ཡང་ད་ག་ནང་བཞིན་ངེད་ཀྱི་སྤུན་ཀྱག་དེ་ཚོ་ཡིན་ན་ཁོ་རང་ཚོ་ང་ཚོ་བོད་པ་གི་སྒྲ་སྙན་མངའ་རིས་ཀྱི་སྒྲ་སྙན་ཡོད། རེད། མངའ་རིས་སྒྲ་སྙན་ཡག་པོ་བཏང་ཤེས་ཀྱི་རེད། ད་ག་ནང་བཞིན་ང་ཚོ་ད་དེང་དུས་ཀྱི་པ་ཝང་ལབ་དགོས་རེད། ད་ལྟ་དེ་དབྱིན་ཇི་སྐད་ནང་མན་ཌོ་ལིན་ལབ་ཀྱི་འདུག་ཨ། འོ་དེ་ཚོ་ངའི་སྤུན་ཀྱག་དེ་ཚོ་ཡག་པོ་དཔེ་བཏང་གི་རེད། ཨ་ནི་ཁོང་ཚོ་རྩ་ནས་ད་ལྟ་སྒྲ་སྙན་བཏང་སྟངས་དང་ཨ་ནི་དེ་གི་མན་ཌོ་ལིན་དེ་ཚོ་བཏང་ཡ་དེ་ཚོ་ཁོང་སྤུན་ཀྱག་དེ་ཚོ་རྩ་ནས་སྦྱངས་བྱས། དུས་སུ་ཕྱིན་ན་ལོ་14་བར་དུ་དུས་སུ་ད་ནང་ནས་ད་ཕ་མ་དེ་ཚོ་ལ་ཡང་རོགས་པ་བྱེད་ཀྱི་བྱེད་ཀྱི་དུས་སུ་གཞས་སྦྱང་ཡ་གི་ད་དུས་ཚོད་འདྲ་གི་ཐང་མང་པོ་ཅིག་རག་ཡོད་རེད། དེ་ནས་ད་ལོ་14་ཟིག་ནས་ནི་དེ་ནས་ང་ཚོ་ད་ཕ་ཡུལ་གྱི་ཨ་མཆོག་མཚན་ཉིད་དགོན་ཟེར་ནས་དགོན་པ་ཆེན་པོ་ཅིག་ཡོད་རེད། འོ་དེ་ན་ང་ཡ་གྲྭ་ས་བཞུགས་བྱས། ཨ་ནི་དེ་གི་ལོ་5་ཙམ་རིང་ལ་ཡ་ཅིག་ད་ང་ཚོའི་ནང་བསྟན་ཆོས་ལུགས་ཨ་ནི་མཚན་ཉིད་ད་དུས་སུ་ལོ་5་ཙམ་རིང་ལྟ་གི་ལྟ་གི་ཨ་ནི་ཞོར་ལ་ཡང་ཏོག་ཙམ་ཡང་གཞས་དེ་ཚོ་ཏོག་ཙམ་སྦྱང་གི་སྦྱང་གི་དེ་འདྲ་བྱས་ཡིན་ལ། ཕ་ཡུལ་ནས་ཡིན་ན་རེད། ད་ག་ནང་བཞིན་དགོན་པ་ནང་ང་བཞུགས་པའི་སྐབས་ལ་ད་ཅིག་སྐུ་གསུམ་གསུམ་སྐུ་གསུམ་གསུམ་དུས་སུ་བྱས་ནས་གཞས་དེ་སྦྱང་བཏང་གི་བཏང་གི་དུས་སུ་སྦྱང་བརྡར་བྱས་ད་རེད། ད་ག་ནང་བཞིན་ད་ཅིག་དབྱིན་ཇི་ལུང་པ་ལ་ཡིན་ན་ལོ་15་ལོ་10། 11་12་ལོ་10་ལྷག་ཙམ་འགྲོ་གི་འདུག་འོ་དེའི་རིང་ལ་ཡིན་ན་ཡང་ད་ཅིག་ཚོགས་པ་འདྲ་མིན་གྱི་སྐད་བཏང་ཡིན་ན་ག་རེ་ཁོང་ཚོས་ཅིག་གཞས་བཏང་ང་དེ་འདྲའི་སྐད་བཏང་ཡིན་ན་ང་མང་ཆེ་བ་འགྲོ་གི་ཡོད། ད་ག་ནང་བཞིན་ཅིག་དབྱིན་ཇི་གི་ནང་ལོགས་ད་དབྱིན་ཇི་གི་ཚོགས་པ་དེ་འདྲའི་ཡང་ཅིག་གཞས་བཏང་ཡ་ད་དེ་འདྲའི་ག་རེ་ཟ་དེ་འདྲའི་གི་སྡིངས་ཆ་དེ་འདྲའི་སྒང་སྐད་བཏང་ཡིན་ན་འགྲོ་གི་ཡོད། དེ་ནས་ཅིག་ང་སྔོན་མ་ཡིན་ན། ད་གུ་རུབ་ཅིག་ཡོད། Tibetan Sky Band ཟེར་ཅིག་ཡོད་རེད། དེ་ཚོ་མཉམ་དུ་ང་ཚོས་ཡང་ཅིག་ད་ག་ནང་བཞིན་དབྱིན་ཇི་གི་སྦར་ནང་ལོགས་འདྲ་བོ་རེད། དེ་གི་གར་སྟེགས་ཆུང་ཆུང་དེ་འདྲའི་མང་པོ་ད་གོ་སྐབས་ག་རེ་རག་ཡིན་ན་ད་དུས་སུ་གོ་སྐབས་དེ་སྟངས་འཛིན་བྱས་ནས་རེད་བ། རེད། གོ་སྐབས་སྟངས་འཛིན་བྱས་ནས་དུས་སུ་བྱས་ནས་མུ་མཐུད་ནས་ད་ལོ་10་ཙམ་རིང་དུས་སུ་འགྲོ་བསྡད་རེད། ཨ་ནི་ཁྱོད་རང་གི་འདི་ནས་གསན་མཁན་རྣམ་པ་ཚོར་འབྲོག་གླུ་ཅིག་བཏང་ན་འགྲིག་གི་འདུག་ལགས་སོ། ཨ་ཧ་འདི་ལ་སང་སང་ཡ་ཡ། ཨ་ལོ། རེད་རེད། ངོ་ལ་ད་ང་ཚོ་ཆུང་ཆུང་ཡིན་དུས་ནས་བོད་རང་ནས་འཚར་ལོངས་བྱུང་མཁན་གྱི་བོད་མི་གཅིག་ལ་མཚོན་ན། ད་གཞས་འདི་འདྲའི་གི་ད་ཅིག་འབྲོག་གླུ་དང་འདི་འདྲའི་གི་གདངས་དབྱངས་དེ་གོ་ཡོང་དུས་སྐབས་ལ་རང་བཞིན་གྱིས་ཕ་ཡུལ་དྲན་སྣང་དང་ནང་མི་དྲན་ཡ། ཨ་ནི་དེའི་སྐབས་ཀྱི་ད་གཞས་འདི་འདྲའི་ཉན་མྱོང་དུས་སྐབས་ཀྱི་ཕ་མ་སྤུན་མཆེད་མཉམ་དུ་ཡོང་ཡ་གི་ད་ཅིག་འཆར་སྣང་མང་པོ་ཅིག་ཤར་ཡོང་དུས་སྐབས་ལ་རང་བཞིན་གྱི་ཕ་ཡུལ་དྲན་སྣང་འདྲ་བོ་སྐྱེ་གི་འདུག་ད་བོད་མི་གཅིག་ལ་མཚོན་ན་ཕལ་ཆེར་མང་ཆེ་ཤོས་ལ་ཚོར་བ་དེ་གཅིག་པ་ཡོད་ཀྱི་རེད། དེ་ནས་ཁྱོད་རང་གི་འབྲོག་གླུ་དེ་ཚོ་བཏང་ཡོང་དུས་སྐབས་ལ་ཕྱི་རྒྱལ་དེ་ཚོ་གི་དགའ་མོས་བྱེད་ཡ་གི་རྒྱུ་མཚན་ག་འདྲས་མཐོང་གི་འདུག་ཁོ་ཚོ་ག་རེ་བྱས་འབྲོག་གླུ་དེ་ལ་དགའ་མོས་བྱེད་ཀྱི་འདུག་རང་བཞིན་གྱི་སྐད་དུས་སུ་མེད་ན་འབྲོག་གླུ་དེ་ཡ་སྐད་ཆེན་པོ་བྱས་ནས་སྐད་མཐོ་བོ་ཅིག་བཅག་ཡ་དེ་དེ་སུ་སྐད་ཡ་ཡག་པོ་བཅག་ཡ་མེད་ན་དེ་སུ་ཁག་པོ་ཡོད་རེད། རེད། བྱས་ཙང་ཕྱི་རྒྱལ་གྱི་གཞས་བཏང་མཁན་དེ་འདྲ་ཡིན་ན་ད་ཅིག་ང་ཚོ་ཁི་ལ་སི་ཀལ་གི་ནི་གཞས་བཏང་མཁན་དེ་འདྲ་མང་པོ་འདུག་བ། དེ་ཚོ་ད་ང་ཚོའི་འབྲོག་གླུ་ད་དེ་སུ་ཡ་སྐད་བཅག་ཡ་དེ་གཅིག་པ་འདྲ་བོ་ཅིག་བྱས། ཡིན་ན་ཡང་གང་ལྟར་ད་ཅིག་དམིགས་བསལ་གྱི་བོད་པ་གི་ཐུན་མོང་མ་ཡིན་པའི་གང་ཅིག་སྲོལ་རྒྱུན་གྱི་གཞས་ཅིག་ཆགས་འདུག་དུས་ཚང་མ་ལ་དེ་ཁོང་ཚོ་ཡང་དེ་གི་སྒང་ནས་དགའ་བོ་ཅིག་བྱེད་ཀྱི་ཡོད་ས་རེད། གཉིས་པ་དེ་གང་ཡིན་ཟེར་ན་ཡང་སྐད་དེ་ཡར་བཅག་ཡ་དང་མར་ཕབ་ཡ་དང་ཨ་ནི་ཅིག་བཏང་དུས་ཚང་མ་ལ་ཡང་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་སྟོན་ཡ་ཡོད་རེད། ད་ལྟ་སྐད་ཀྱི་སྙན་ཆ་སྟོན་ཡ་དང་ཅིག་དབྱིན་ཇི་སྐད་ནང་ཌའི་ན་མིག་འདྲ་བོ་དེ་འདྲས་ལབ་ཀྱི་འདུག་ཨ། འོ་ད་ག་ནང་བཞིན་ད་དེ་འདྲས་ཀྱི་སྐད་མཐོ་བོ་བཅག་ག་དམའ་བོ་བཅག་ཡ་དང་། གདངས་དབྱངས་འདྲ་བོ། འོ་དེ་ཉམས་འདྲ་བོ་དང་དེ་འདྲའི་ཐོན་དུས་ཙམ་ལ་ཁོང་ཚོས་དེ་ཅིག་ཐུན་མོང་མ་ཡིན་པའི་ཅིག་དངོས་གནས་དྲང་གནས་ཀྱི་ཅིག་མ་འདྲ་བ་ཅིག་མཐོང་གི་ཡོད་ས་རེད། ད་ཁྱོད་རང་གི་དེང་དུས་ཀྱི་གླུ་དབྱངས་ཡིན་ན་མང་པོ་ཅིག་བཏང་གི་ཡོད་ས་རེད་རོ། ད་སྤྱིར་བཏང་གི་ད་ཅིག་སྒྲ་སྙན་གཅིག་པུ་མ་ཡིན་པ་ངས་ཆུང་ཆུང་སྒང་ནས་ད་སྤུན་ཀྱག་རྩ་ནས་དེ་གི་ད་ལྟ་ང་ཚོ་ད་ཨ་མདོ་པ་ཝང་ཟེར་དེ་འདྲ་ལབ་ཀྱི་འདུག་ཁ་ཤས་ཀྱིས་ཨ་མདོ་པ་ཝང་ད་གང་ལྟར་དབྱིན་ཇིའི་སྐད་ནང་ལ་དེ་མན་ཌོ་ལིན་ལབ་ཀྱི་འདུག་དེ། ཨོ་དེ་རེད། ཨ་ནི་གློག་གི་མན་དོ་ལིན་དང་ཨ་ནི་གློག་མ་ཡིན་པའི་མན་དོ་ལིན་རིགས་མང་པོ་ཡོད་རེད། དེ་ཚོ་ཚང་མ་བཏང་སྟངས་གཅིག་པ་རེད། སྐུད་པ་བརྒྱད་ཡོད་རེད། དེ་ཚོ་བཏང་སྟངས་ཚང་མ་གཅིག་པ་རེད། དེ་ངས་ཡག་པོ་བཏང་ཤེས་ཀྱི་ཡོད། འོ་དེ་གི་ད་ཅིག་ག་རེ་ཟེར་དགོས། ད་མན་དོ་ལིན་གི་བཏང་གཞས་བཏང་དེ་ཚོ་མང་ཆེ་ད་ཅིག་ད་དེང་དུས་ཀྱི་གཞས་དེ་འདྲ་བཏང་དགོས་ན་དེ་གང་ཡག་པོ་བཏང་ཐུབ་ཀྱི་རེད། ད་ག་ནང་བཞིན་སྲོལ་རྒྱུན་གྱི་གཞས་བཏང་དགོས་ན་བཏང་ཐུབ་ཀྱི་འདུག་ཨ། རེད་རེད་རེད། འོ་དེ་ཡིན་དུས་ཁྱོད་རང་གི་ད་ལྟ་ང་ཚོ་ཁྱོད་རང་གི་རྒྱབ་ལོགས་ལ་ད་ལྟ་མན་དོ་ལིན་ཡིན་ན་འདྲ། བོད་ཀྱི་སྲོལ་རྒྱུན་གྱི་རོལ་ཆ་སྒྲ་སྙན་དང་དེ་ཚོ་མང་པོ་མཐོང་ཡ་ཅིག་འདུག་ད་ལྟ་ཁྱོད་རང་གི་ཁ་ཐུག་ཅིག་བཏང་ན་འགྲིག་གི་དེ། རེད་རེད། ཨ་ནི་ད་ངག་དབང་ལགས་གཞས་མུ་མཐུད་ནས་བཏང་བྱས་ད་ལྟ་བར་དུ་འབད་བརྩོན་བྱས་བྱས་ཡོང་ཡ་འདིའི་ནང་ལ་ཕྱིར་མིག་ལྟ་དུས་སྐབས་ལ་ཁྱོད་རང་གི་ལག་ཡོང་ལ་འདྲ་བོ་ལབ་ན་འདྲ། ཡང་ན་ཁྱོད་རང་ཅིག་ག་དུས་ཡིན་ན་ཕྱིར་དྲན་བྱེད་དུས་སྐབས་ལ་དགའ་དགོས་ཡ་གི་དེ་འདྲའི་གནས་ཚུལ་འདྲ་བོ་གང་རེད་འདུག་ད་ང་དུས་སུ་ལྟ་དུས་ཙམ་པ་ལ་དངོས་གནས་ཅིག་ཕྱིར་ལྟས་ཅིག་བྱས་ཡ་ན། ད་ཕྱིར་ལྟས་ཅིག་བྱས་ཡ་ན། ད་དམིགས་བསལ་གྱི་ད་དབྱིན་ཇི་ལུང་པ་ནང་སླེབས་ནས་ལོ་10་ལྷག་ཙམ་འགྲོ་གི་ཡོད་རེད། ད་ཡིན་ན་ཡང་ད་དམིགས་བསལ་གྱི་ད་ལོ་འདྲ་བོ་ཡིན་ན་ད་ཅིག་ད་BBC་གི་གར་སྟེགས་སྒང་དེ་དུས་སུ་གཞས་ཚར། BBC་གར་སྟེགས་སྒང་གཞས་བཞི་ལྔ་ཙམ་དེ་འདྲ་བཏང་གོ་སྐབས་དེ་འདྲ་མུ་མཐུད་ནས་རག་སོང་། ད་ག་ནང་བཞིན་ཅིག་WOMAD Festival་ད་ལྟ་དུས་ཆེན་དེ་འདྲ་ཆེན་པོ་ལ་མི་སྟོང་ཕྲག་30་40་དེ་འདྲ་འཛོམས་ས་ལ་ཡ་བོད་གཞས་ཅིག་བཏང་ཡག་གི་གོ་སྐབས་དེ་འདྲའི་བཟང་པོ་རག་སོང་། དེ་ལས་ལྷག་པ་ཅིག་དམིགས་བསལ་གྱིས་ད་ཅིག་ང་རང་རང་གི་ཅིག་སེམས་ནང་དངོས་གནས་དྲང་གནས་ཅིག་བརྗོད་མ་ཐུབ་པ་ད་ག་རེ་ཟེར་དགོས། ད་ཅིག་ཧང་སང་བ་གི་དགའ་བོ་ད་མི་ཚེ་ནང་བྱུང་མ་མྱོང་བ་ཅིག་ག་འདྲས་བྱུང་སོང་ཟེར་ན། ད་ལོ་ཕྱི་ཟླ་9་པ་གི་ད་རེས་ཚེས་19་ལ་ད་ལྟ་O2 Arena་ཟེར་ནས་ད་ལྟ་དབྱིན་ཇི་གི་ཚོགས་ཁང་སྐད་གྲགས་ཆེ་ཤོས། དབྱིན་ཇི་གི་ཚོགས་ཁང་སྐད་གྲགས་ཆེ་ཤོས་ཅིག་རེད། དབྱིན་ཇི་གཅིག་པུ་མ་ཡིན་པ་སྤྱིར་བཏང་འཛམ་བུ་གླིང་དེ་འདྲའི་ཚོགས་ཁང་སྐད་གྲགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་ས་རེད། དེ་ནང་ལོགས་ལ་ད་ཁོང་ང་ཚོ་རྒྱལ་བ་དོན་གྱི་བདག་པོ་འདི་ཕྱི་གཉིས་ཀྱི་སྐྱབས་གནས། ཨ་ནི་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་འཛམ་གླིང་ཞི་བདེའི་དེད་དཔོན་མཆོག་ཁོང་གི་མདུན་ནས་འདུག་སེ་ཡ་ཅིག་ད་ལྟ་ངས་གོང་དུ་ཞུ་ཡ་ནང་བཞིན་ང་ཚོ་འབྲོག་གླུ་འབྲུག་སང་སང་ཟེར་ཡ་དེ་ཁོང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་གཙོས་ནས་མི་མང་སྟོང་ཕྲག་མང་པོ་ལ་ཡ་འདུག་སེ་མཆོད་པ་ཕུལ་ཡ་གི་གོ་སྐབས་རག་སོང་། འོ་དེ་ང་རང་གི་དངོས་གནས་དྲང་གནས་ཅིག་ད་མི་ཚེ་ནང་གི་ཅིག་གྲུབ་འབྲས་ཡག་ཤོས་ད། ཨ་ནི་ཅིག་ག་རེ་ཟེར། ང་རང་སེམས་ཀྱི་ནང་ད་དགའ་ཤོས་འདྲ་བོ་ད་རྦད་དེ་ཅིག་བརྗོད་མ་ཐུབ་པ་འདྲ་བོ་དེ་འདྲའི་གི་ཚོར་བ་ཧང་སང་ཡ་གི་ད་འདོད་པ་གང་ཡ་ད་སྐྱིད་པོ་ཞིག་བྱུང་སོང་། ད་ག་ནང་བཞིན་ཁོང་ཐམས་ཅད་མཁྱེན་པ་ཡིན་ན་རྦད་དེ་ད་གཞས་ཚིག་དེ་ཚོ་ལ་རྦད་དེ་ཁོང་རང་གི་དཔེ་ཐུགས་མཉེས་པོ་གནང་ཡོད་པ་དེ་འདྲའི་ང་རང་དེ་འདྲའི་ཚོར་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་ངག་དབང་ལགས། ད་གཞས་ཁྱོད་རང་གི་བོད་པ་གི་སྲོལ་རྒྱུན་གི་རིག་གནས་གི་གཞས་འདི་གར་སྟེགས་མང་པོ་ནས་བཏང་གི་ཡོད་རྒྱུ་དེ་ཁྱོད་རང་དགའ་བ་ཙམ་མ་ཡིན་པ། དེ་དང་མཉམ་དུ་ང་ཚོ་བོད་ཀྱི་ངོ་བོ་དང་ཨ་ནི་བོད་མཐོ་སྒང་ནས་ཅིག་འཚོ་གནས་བྱས་ཡོད་རྒྱུ་གི་མི་རིགས་གཅིག་གི་ངོ་གདོང་དེ་རྒྱལ་སྤྱིའི་མི་མང་དེ་ཚོ་ལ་ཡ་ངོ་སྤྲོད་བྱེད་ཀྱི་ཡོད་རྒྱུ་དང་། དེ་འདྲའི་ཡ་ཞོར་གྱི་འགན་ཅིག་ལེན་ཐུབ་ཀྱི་འདུག་བསམ་གྱི་འདུག་བྱས་ཙང་དེ་ལྟར་ཡིན་ད་ཡིན། ད་ང་བོད་པ་ཅིག་ཡིན་དུས་ཙམ་ལ་རང་བཞིན་གྱིས་ད་ཅིག་བོད་པ་ཅིག་ཡིན་པ་མ་ཟད་བོད་པ་གི་གཞས་བཏང་མཁན་ད་སྒྱུ་རྩལ་བ་ཟེར་ན་འདྲ་གི་འདུག་ད་གཞས་པ་ཅིག་ཡིན་དུས་ཙམ་ལ་ད་དམིགས་བསལ་གྱི་ང་ཚོ་འགན་ཅིག་ཡོད་རེད། ད་ང་ཚོ་འགན་དེ་གཙོ་བོ་ང་ག་རེ་རེད་ཟེར་ན། ད་ལྟ་དམིགས་བསལ་གྱི་བོད་པ་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་གཞས་བོད་པ་རང་གི་གཞི་རྩ་ཡོད་རྒྱུ། འོ་དེ་འདྲའི་གི་ད་གཞས་ཐུན་མོང་མ་ཡིན་པ་བཏང་ཐུབ་པ་ཡིན་ན་བོད་པ་རང་གི་ངོ་བོ་ཅིག་མཚོན་གྱི་ཡོད་རེད། ད་བོད་པ་ཟེར་ཡ་དེ་ཡང་ཐུན་མོང་མ་ཡིན་པའི་གཞས་བཏང་སྟངས་ཡིན་ན་རེད། གར་དང་ཞབས་བྲོ་གི་རིགས་དེ་འདྲས་ཅིག་ཡ་ཅིག་འདུག་ཨ་བསམ། ཕྱི་རྒྱལ་གྱི་མི་ཡིན་ན་དེ་ངོ་སྤྲོད་ཅིག་བྱེད་ཐུབ་པ་ཡིན་ན། དེ་ང་ཚོའི་གཞས་དང་གར་དང་རིག་གཞུང་གི་དེ་གཞས་དང་ཞབས་བྲོ་གི་རིག་གཞུང་སྐོར་དེ་ཁོང་ཚོ་ལ་ཡང་ཅིག་རྒྱལ་སྤྱིའི་སྒང་ཡིན་ན་ཕྱི་རྒྱལ་མང་པོ་ཅིག་སྟོང་ཕྲག་མང་པོ་ལ་འདུག་སེ་ང་ཚོས་ཕར་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་རེད་བ། དེ་འདུག་ཨ་བསམ་ཡ་གི་དེ་འདྲས་ཡང་ཅིག་ང་ཚོ་བོད་པ་གི་རིག་གཞུང་དེ་ཕར་རྒྱལ་སྤྱིའི་སྒང་འདུག་སེ་བྱས་ནས་ཡ་ཁྱབ་བསྒྲགས་དང་ཨ་ནི་ཅིག་ག་རེ་ཟེར་དགོས། ད་དེ་ངོ་སྤྲོད་བྱེད་ཡ་ལ་ཨ་ནི་དུས་སུ་ཡང་དཔེ་ཕན་གི་ཡོད་རེད་བསམ། ང་རང་ཡིན་ན་དཔེ་ད་ཅིག་ཡང་དཔེ་དགའ་བོ་ དགའ་བོ་བྱེད། རེད། ད་ཡ་ཞོར་གི་འགན་འཁྲི་གཅིག་བླངས་ཡོད་རེད་བསམ་ཡ་དེ་གཅིག་བྱས། ཨ་ནི་ད་ངག་དབང་ལགས་ཁྱོད་རང་གི་གཞས་དེ་ཚོ་མང་ཆེ་ཤོས་ཐད་གཏོང་ཡིན་ས་རེད། ད་ནམ་རྒྱུན་ཡིན་ན་གཞས་སྔོན་མ་སྒྲ་འཇུག་བྱས་ཚར། ཨ་ནི་གར་སྟེགས་སྒང་ལ་ཡོང་ནས་རྣམ་འགྱུར་བསྟན་ཡ་དེ་མ་ཡིན་པ་བྱས། གཞས་ག་བ་ནས་བཏང་ན་ཡ་གར་སྟེགས་ད་ག་རང་ནས་ཐད་གཏོང་བྱེད་ཀྱི་འདུག་དེ་ཡིན་དུས་སྐབས་ལ་ཅིག་མི་མང་གིས་ཡིན་ན་དགའ་བོ་བྱེད་ཀྱི་འདུག་ད་ཁྱོད་རང་གླུ་གཞས་འོད་སྡེར་དེ་འདྲའི་འགྲེམས་སྤེལ་བྱེད་ཡ་དང་ཡང་ན་དེ་འདྲའི་གི་འཆར་གཞི་ཡོད། ལོ་ལོ་ལོ། རེད་རེད་རེད། ད་འོད་སྡེར་གཅིག་གི་ད་དམིགས་བསལ་གྱི་སྔོན་མ་ཡིན་ན་ངས་དེ་འདྲའི་འོད་སྡེར་དེ་འདྲའི་གང་ཡང་དེ་འདྲའི་བཏོན་མྱོང་ཡོད་མ་རེད། ད་ཡིན་ན་ཡང་ད་ད་ལོ་འདྲ་བོ་ཡིན་ད་ངས་སྤྱི་བཏང་ད་སྤྱི་ཟླ་10་པ་གི་ཏ་རིག་17་དུ་བ་ངས་ཁ་སེ་ཊི་ཡོད། ང་ཚོའི་དེ་ཊེབ་ཐག་སྔོན་མ་གི་ད་སྔོན་མ་གི་ང་ཚོའི་འདི་བརྙན་འཕྲིན་དང་དྲ་རྒྱ་འདི་ཚོ་མ་དར་ལུགས་སྔོན་ལ་ཨ་ནི་འདི་སྒྲ་ཐོག་དེ་རེད་བ། ཨོ་སྒྲ་ཐོག་ཐག་པ་འཁོར་རྒྱུ་ཅིག་ཡོད། རེད་རེད་རེད། སྔོན་མ་གི་དེ། ཨོ་དེ་འདྲའི་ཅིག་ངས་ད་ལྟ་སྤྱི་ཟླ་10་པ་གི་ཏ་རིག་ཚེས་17་ལ་ཡ་ངས་དེ་གར་སོགས་ད་མ་བཅམ་ཡ་གི་དེ་འདྲའི་ངས་གྲ་སྒྲིག་ཡོད། འཆར་གཞི་འདྲ་བོ་ཅིག་ཡོད། དེ་ག་རེ་ཡིན་ན་ཨ་ནི་ད་ལྟ་མི་ཚང་མ་དྲ་རྒྱ་དང་ཨ་ནི་འོད་སྡེར་དང་དེ་འདྲའི་ཨ་ནི་ད་ཅིག་དཔེ་གསར་བྱས་ནས་ཚང་མ་གི་ཅིག་བརྙན་ཡོད་རྒྱུ་དེ་འདྲའི་མང་པོ་ཅིག་སྟོན་གི་ཡོད་རེད། ཁྱོད་སྔོན་མ་བརྒྱད་ཅུ་གྱ་གྲངས་གི་སྐབས་ཀྱི་ང་ཚོའི་བོད་ཀྱི་སྤྱི་ཚོགས་ནང་ལ་ཡོད་རྒྱུ་གི་སྒྲ་ཐག་དེའི་སྒང་ལ་ཡར་འགྲོ་ཡ་དེ། ལུས་སེམས་ཚང་མ་དང་དུ་རྐྱང་རྐྱང་ལ་རྦད་དེ་ཅིག་འབད་བརྩོན་བྱས་ན་སེམས་པ་ཡིན་ན་ལུས་སེམས་ཚང་མ་རྦད་དེ་དང་དུ་རྐྱང་རྐྱང་ལ་འཁོར་བསྡད་ཀྱི་འདུག་ཨ། རེད། ད་ཡིན་ན་ཡང་མང་པོ་ཅིག་ད་མང་པོ་ཅིག་གིས་ཡང་ད་སྔོན་མ་གི་དེ་ཚོ་ཡང་ལུགས་སྲོལ་དེ་འདྲའི་ཕར་བསྐྱར་གསོ་འདྲ་བོ་བྱེད་ཐུབ་ན་ཡག་པོ་འདུག་བསམ་ཡ་གི་དེ་འདྲའི་ཡང་མང་པོ་བསམ་བློ་བཏང་མཁན་ད་དེ་འདྲའི། ཨོ་ལོ་ཕྱིར་དྲན་གྱི་ཆེད་དུ་དེ་འདྲ་ཅིག་བཏོན། ད་ག་ནང་བཞིན་ཡང་དབྱིན་ཇིའི་ནང་ལོགས་ལ་ད་ལྟ་སྤྱི་ཟླ་10་པ་གི་ཏ་རིག་ཚེས་17་ལ་ཁོ་རང་ཚོའི་སྒྲ་ཐག་དེ་འདྲའི་ད་ག་རེ་ང་ཚོའི་དེ་སྔོན་མ་གི་སྒྲ་ཐག་དེ་འདོན་ཡ་གི་དུས་ཆེན་དེ་རེད། དེ་ཉི་མ་དེ། ཨོ་ལགས་སོ་ལགས་སོ། ཡོད་དུས་ཙམ་པ་ལ་ད་ལྟ་ཡང་དབྱིན་ཇིའི་ནང་ལོགས་དེ་འདྲའི་ཊེབ་ཐག་དེ་འདྲའི་དོ་སྣང་བྱེད་མཁན་མང་པོ་ཅིག་སླེབས་བསྡད་ཀྱི་འདུག་ཕྱི་རྒྱལ་དེ་འདྲའི། ལགས་སོ། ཨོ་དེ་ཚོ་གཙོ་བྱས་དེ་གི་ཅིག་སྟོན་ཡ་ཅིག་དེ་གི། དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དབྱིན་ཡུལ་དུ་བོད་ཀྱི་དམངས་ཁྲོད་རིག་གནས་ཀྱི་ཁྲོད་ཀྱི་དམངས་གླུ་གཙོ་བྱས་རྒྱུ་གི་བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་འཁྲབ་སྟོན་པ་དང་། ཨ་ནི་མཉམ་དུ་ཡང་མཐོ་སྒང་གི་བོད་ཅེས་ངོ་སྤྲོད་གནང་བར་འབད་བརྩོན་གནང་མཁན་གྱི་ངག་དབང་ལགས། ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་གྱི་ནང་དུ་ཕེབས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ངག་དབང་ལགས། ཨོ་བཀའ་དྲིན་ཆེ། ཚེ་རིང་ཆེ། ཐུགས་རྗེ་ཆེ། དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ཐེངས་རྗེས་མ་གི་ལེ་ཚན་གྱི་ནང་དུ་བསྐྱར་དུ་མཇལ་ཡོང་།